ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ལ་དམིགས་བསལ་གྱི་དེ་འདྲ་ཡག་ག་ལྟ་བུ་དང་དེ་འདྲ་གལ་ཤེས་ཡ་མི་འདུག་རོ། ཅིག་གི་ད་དེ་རིང་གི་བརྙན་ཐུང་བཟོ་དགོས་ཡ་འདི་ང་རང་ཚོ་ཨིན་སྐད་མ་སོང་ནས་ཨ་ཝེར་ནེ་སི་མཐོང་རྒྱ་མར་སྤྲད་གཅིག་པུ་དང་། འདི་སྒང་ལ་ཅིག་གི་ད་ལྟའི་གི་གནས་ཚུལ་རྒྱ་གར་ནང་ལོགས་ལ་གནས་ཚུལ་འགྲོ་དང་འགྲོ་བཞིན་པའི་གི་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་གི་མཁྱེན་གསལ་ལྟར་རོ། འདི་སྒང་ལ་ངེད་ཀྱི་ཁྱུག་ཅིག་སྐད་ཆ་བཤད་དགོས་བསམ་སོང་རོ། སོ་སོ་རྣམ་པ་ཚོ་ངེད་ཀྱི་རྒྱབ་ལ་གཟིགས་དང་རོ། དེ་ལ་ད་ལྟ་ག་བྲིས་འདུག Protect your daughter དེ་ལ་ཐིག་ཅིག་འཐེན་ཡོད་རེད་ད། Educate your son རོ། དེ་སོང་ཙང་ད་རིང་གི་བརྙན་ཐུང་གཙོ་བོ་འདི་རྣམ་པ་ཚོ་མཁྱེན་གསལ་ལྟར། ཉེ་ཆར་རང་ད་ལྟ་ཀོལ་ཀ་ཏ་ནང་ལ་ཡོད་པའི་སྨན་པ་གཅིག་སྨན་པ་བུད་མེད་ལོ་31བྱས་པ་གཅིག་ལ་ཨ་ནི་བཙན་གཡེམ་ད་ག་ལ་གོ་ད་སེམས་ཅན་ནང་བཞིན་གྱི་ཅིག་གི་ཊི་རིཊ་བྱས་ནས་རོ། ཁོ་ར་དམར་བསད་གུར་བསད་བཏང་སོང་། ད་འདི་ག་ལ་གོ་ད། གསར་པ་དེ་འདྲའི་རྒྱ་གར་ནང་ལོགས་ལ་གསར་པ་དེ་འདྲའི་གང་ཡང་མ་རེད་རོ། ད་ལྟ་བར་དུ་འདུག་ཕྱིན་ལྟ་བ་ཡིན་ན་རབ་དང་རིམ་པ་དེ་འདྲའི་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རོ། འདི་ག་ལ་མང་ཆེ་གི་ག་ལ་གོ་ལབ་ན་ཨ་ནི་ཅིག་Protect your daughter ལབ་ཡ་ཅོ། ཁྱོད་རང་གི་ད་ལྟ་རེ་པིསི་ཊི་ལབ་ནས་མི་འདུག་འདི་བྱེད་མཁན་ཅིག་ཡོད་རོ། མི་འདི་གི་མང་ཆེ་ག་ལ་ཁྱོད་རང་ཚོ་གི་ནང་གི་སྤུན་ཀྱག་ཕོ་མོ་དང་དེ་ཚོ་དུག་ལོག་ཆུང་ཆུང་གོན་ཅིག་དེ་འདྲས་བྱས་ན་ཨ་ནི་དེ་འདྲས་ཆགས་ཀྱི་རེད་བ། དེ་འདྲས་ལབ་ཀྱི་འདུག་རེད་བ། བསམ་བློ་བཏང་སྟངས་དེ་འདྲས་ཡོད་རེད། ད་དེ་སོང་ཙང་ང་རང་ངོས་ནས་འདི་སྒང་ལ་ག་རེ་ལབ་ཡིན་ལབ་ན་འདི་རྦད་ཁོ་རང་ནོར་བ་རེད་རེད་བ། ད་ལྟ་བེཌ་ཊཆ་ལབ་ཡ་དུས་སྤྱིར་བཏང་བུ་མོ་འདི་ཚོ་ལབ་དགོས་རེད། གལ་ཆེ་འདི་སུ་རེད་འདུག་ལབ་ན་བུ་འདི་ཚོ་ལབ་དགོས་རེད་བ། བུ་མོ་ལབ་ཡ་འདི་ལོ་ཆེར་ཆེར་འགྲོ་དུས་སྐབས་སུ་ལ། ད་ཅིག་གིས་སོ་སོ་དབྱིངས་དང་སྦྲགས་ནས་དུག་ལོག་ཐུང་ཐུང་གོན་སྲིད་པ་རེད་རོ། དུག་ལོག་ཨ་ནི་གང་སྟོད་ག་ལ་གོ་སྟོད་སྟོན་ཡ་ཡོད་ཀྱི་དུག་ལོག་དེ་འདྲ་གོན་སྲིད་པ་རེད། ག་འདྲ་ཡིན་ནའི་གོན་སྲིད་ཡོད་རོ། འདི་བུ་མོ་མོ་རང་གིས་ཅིག་གིས་དུག་ལོག་འདི་གོན་བྱས་ནས་བདེ་བོ་ཡོད་རོ། བུ་མོ་མོ་རང་གིས་སྙིང་རྗེ་མོ་ཐོན་འདི་འགྲིག་བསྡད་ཀྱི་ཡོད། ད་ནོར་སྐྱོན་འདི་སུས་ནོར་གོ་ལབ་ན་ཕ་རོལ་པ་རོ། བུ་འདི་ཚོ། ད་ངས་བུ་ཚང་མ་ལབ་གོ་མ་རེད། ད་ཡང་དེ་གི་ནང་ལོགས་ལ་ལྟ་སྟངས། ག་ལ་གོ་ད་ལྟ་སྟངས་གཙོ་བོ་ལབ་ནས་མི་འདུག་ཅིག་གི་ལྟ་སྟངས་ཅིག་ངན་པ་འདི་ལ་བལྟས་བྱས་ན་ཨ་ནི་དེ་འདྲའི་གནས་ཚུལ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་རོ། སོང་ཙང་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་རོ། ཡིན་ནའི་ལས་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཅིག་གི་གནས་ཚུལ་དེ་འདྲའི་རྒྱ་གར་ནང་བཞིན་རྒྱ་གར་མི་འབོར་དཔེ་ཆེན་པོ་རོ། དེ་འདྲའི་ད་ཡོད་མ་རེད་དེ། ཡིན་ནའི་ལས་ད་རིགས་གཅིག་གཉིས་འདུག་ཟིན་ཡ་ཐོན་སླེབས་ཀྱི་འདུག་རོ། ད་ལྟ་ཉེ་ཆར་རང་ད་ང་གི་བུ་མོ་འདི་སུ་རེད་བུ་འདི་སུ་རེད་དེ་འདྲའི་མིང་ངས་ཁྱེད་སྐུ་ཞིག་སྟོན་གྱི་མེད་རོ། འདི་སྟོན་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་རོ། དེ་སོང་ཙང་ང་དམིགས་བསལ་དེ་རིང་གི་བརྗོད་གཞི་འདིའི་སྒང་ལ་ངས་ག་རེ་ལབ་སྙིང་བྲོ་ཟེར་ལབ་པ་ཡིན་ན། ཁ་སང་ད་ལྟ་དེང་སང་གི་ང་རང་ཚོ་བོད་པའི་ནང་ལོགས་ལ་ཡང་དེ་འདྲའི་གནས་ཚུལ་ཅིག་སྐོར་ར་རྒྱག་བསྡད་ཀྱི་འདུག་ཅིག་གི་སི་ཊོ་རི་མང་པོ་ཅིག་ཤེར་བྱེད་ཀྱི་འདུག་ཨ་ནི་བུ་མོ་འདི་གི་བརྙན་ཐུང་ཅིག་མར་བཟོས་ཀྱི་འདུག་རོ། ད་འདི་ག་ལ་བར་ད། རྣམ་པ་ཚོ་མང་ཆེ་མཐོང་ཡོད་ཀྱི་རེད་ཡ། ཡིན་ནའི་འདི་གསར་པ་དེ་འདྲ་གང་ཡང་མ་རེད་འདུག་རོ། ངས་འདི་ག་ལ་ཞིབ་ཕྲ་ང་རང་འདུག་ཕར་ངོ་ཤེས་པ་དེ་ཚོ་ལ་སྐད་ཆ་དྲིས་དུས་སྐབས་སུ་འདི་ཟླ་བ་གཉིས་གསུམ་གྱི་སྔོན་ལ། ཟླ་བ་གཉིས་ཟིན་སར་ཕལ་ཆེར་ངས་ནོར་མེད་ན། ཟླ་བ་གཉིས་སྐབས་སུ་བྱུང་བཞག་རྒྱུ་གི་གནས་ཚུལ་ཅིག་རེད་ཤག་རོ། འདི་ལ་ཨ་ནི་བུ་མོ་འདི་གི་ནང་མི་བྱས་བུ་འདི་གི་ནང་མི་བྱས་གཉིས་ཀའི་ཕར་ཚུར་ད་ཅིག་གི་སྐད་ཆ་འགྲིག་པ་འདྲ་བོ་རེད་ཤག་རོ། ཅིག་གི་ཁོ་རང་ཚོ་གི་ཅིག་གི་དགོང་དག་ལ་ནི་བརྙན་ཐུང་ཅིག་བཟོས་ཤག་རོ། བརྙན་ཐུང་ཅིག་ཐོན་ཤག་རོ། ཨ་ནི་ཕ་རོལ་པ་འདི་གི་ནང་མི་འདི་གི་ཅིག་གི་ཕར་ཕྱོགས་དང་ཚུར་ཕྱོགས་ནང་མི་ཅིག་ཐུག་བྱས་ནས་ཨ་ནི་ད་ལྟ་སྐད་ཆ་ཕལ་ཆེར་འགྲིག་པ་འདྲ་བོ་ཅིག་རེད་ཤག་རོ། ད་འདི་ད་གལ་མི་འདུག་རོ། ཁོ་རང་ཚོ་ཕར་ཚུར་ནང་མི་ཕར་ཚུར་སྐད་ཆ་འགྲིག་པ་ཡིན་ན་བུ་མོ་འདི་ལ་དེ་འདྲའི་ཅིག་ཆགས་རེད་འདོད་བློ་ཁེངས་ཀྱི་ཡོད་ན་ཨ་ནི་ད་གནས་ཚུལ་ད་ག་རང་བཞག་ཡ་རེད། གཙོ་བོ་འདི་མོ་རང་རོ། གལ་ཆེ་ཤོས་འདི། འོ་འདི་ག་ལ་བྱས་ད་འདི་ག་ལ་ང་མང་པོ་བཤད་ཡ་མེད་རོ། གཙོ་བོ་འདི་ངས་ག་རེ་ལབ་སྙིང་བྲོ་ཟེར་ལབ་ན་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་སློབ་གྲྭ་ནས་ཐོན་ཚར་ཡོད་རྒྱུ་བུ་མོ་འདི་འདྲ་མང་པོ་ཞིག་ཡོད། འཛིན་གྲྭ་12ཐོན་རྒྱུ། ཨ་ནི་མཐོ་སློབ་ལོ་རིམ་དང་པོ་འགྲོ་རྒྱུ་གཉིས་པ་གསུམ་པ་དེ་འདྲ་མང་པོ་ཡོད་རེད་བ། རྣམ་པ་ཚོ་བུ་མོ་ཚང་མ་ལོག་ལ་ང་འབོད་སྐུལ་ལབ་ན་མི་འདུག་སྤྱིར་བཏང་ག་རེ་ལབ་སྙིང་བྲོ་ཟེར་ལབ་ན། ཏིས་ཅིག་ག་ལ་གོ། སྤྱང་པོ་བྱས་རོ། ལམ་སང་ལམ་སང་ཕ་རོལ་པ་བུ་སུ་ཡིན་ནའི་རེད་ད་ཁྱོད་རང་ཡིད་ཆེས་ཆོག་ཆོག་བྱས་བྱས་ནས་ཨ་ནི་ཅིག་གི་མཉམ་དུ་ད་ཅིག་གི་ཕར་ཚུར་བརྩེ་དུང་སླེབས་ཀྱི་རེད། དགའ་པོ་བྱེད་ཀྱི་རེད། མཉམ་དུ་བསྡད་ཀྱི་རེད། ཡིན་ནའི་ལས་འདི་གི་རྗེས་ལ་ཨ་ནི་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་དེ་སོ་སོ་གི་བསམ་བློ་ཡག་པོ་བཏང་ནས་བྱེད་རོགས་བྱེད་རོགས། བརྒྱ་ཆ་100ནས་100ཡིད་ཆེས་བྱས་ཅིག་དེ་འདྲས་མ་བྱེད་རོགས་གནང་ལབ་ནས་ངས་ཞུ་ཡས་རོགས། དམིགས་བསལ་གྱིས་ད་ང་རང་ཚོ་སློབ་གྲྭ་འདི་ནས་མར་ཐོན་དུས་སྐབས་སུ་ལ་ཅིག་གི་སློབ་གྲྭ་ནང་ལོགས་ལ་སྒྲིག་འཛུགས་ཅིག་ནང་བསྡད་བསྡད་དགོས་རོགས། དེ་སོང་ཙང་མར་ཐོན་དུས་སྐབས་སུ་ལ་ཨ་ནི་རྦད་ཁོ་ར་རང་དབང་ཐོབ་སོང་། རང་དབང་ཐོབ་པ་ནང་བཞིན་གྱི་སྐྱིད་པོ་ཡོད་རེད་ད། མཐོ་སློབ་ཀྱི་དུས་ཚོད་འདི་སྐྱིད་པོ་ཡོད་རེད། སྐྱིད་པོ་བཏང་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཡིན་ནའི་ལས་སོ་སོ་གི་ཚད་གཞི་ཅིག་ཟིན་བྱས་ནས་རོ། ཨ་ནི་གཅིག་གི་ག་ལབ་དགོས་རེད། སྤྱང་པོ་བྱེད་རོགས་བྱེད་ལ་ཡང་གཙོ་བོ་འདི་གྲུང་པོ་ལབ་རོ། གྲུང་པོ་སྤྱང་པོ་ཚང་མ་མཉམ་དུ་འཆམ་པོ་སྡོད་དགོས་རེད། ཡིན་ནའི་ག་འདྲས་སྡོད་དགོས་རེད། བསྡད་སྟངས་བྱེད་རོགས་འདི་གྲུང་པོ་བྱེད་རོགས་གནང་ལབ་ནས་ཞུ་ཡོད་རོ། ཨ་ནི་ད་ནང་བཞིན་གྱི་ང་རང་ཚོ་བུ་མང་པོ་ཅིག་མཐོ་སློབ་ནས་ཐོན་བྱས་ནས་ད་མཐོ་སློབ་ལ་སླེབས་དུས་སྐབས་སུ་ལ་ཅིག་ད་ཅིག་དེ་དུས་ཚོད་ཀྱི་དབྱིངས་ཅིག་ཡོད་རེད། ད་བུ་མོ་མཉམ་དུ་ཅིག་དགའ་པོ་བྱེད་ཡ་ད་དེ་འདྲས་བྱེད་དབྱིངས་ཡོད་རེད། འགྲིག་གི་ཡོད་རེད། དེ་དུས་ཚོད་རེད། ཡིན་ནའི་ལས། ཕ་རོལ་པ་བུ་མོ་འདི་ལ་ཅིག་གི་ག་ལབ་དགོས་རེད། གུས་ཞབས་དང་སྦྲགས་བྱས་ནས་རོ། དཔེ་ཁྱོད་རང་ཚོ་གཉིས་དགའ་པོ་མཛའ་པོ་ཆགས་པ་ཡིན་ན་རི་སི་པེག་ཕར་ཕྱོགས་འདི་གི་པར་སོ་ནལ་ལའིཕ་དེ་ལ་རི་སི་པེག་དང་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཏག་ཏག་བྱས་ནས་བསྡད་ཐུབ་པ་ཡིན་ན་དངོས་གནས་ཡག་པོ་རེད་བསམ་གྱི་འདུག་རོ། སོང་ཙང་ཅིག་གི་ང་རང་ཚོ་བུ་ནང་ལོགས་ལ་ཡང་ཏིས་འདི་ཡོད་རེད་ད་རོ། བུ་ནང་ལོགས་ལ་ད་ངེད་ཀྱི་ང་རང་བུ་ཡིན་པ་སོང་ཙང་། བུ་ནང་ལོགས་ལ་ཏིས་ཅིག་གི་བུ་མོ་དེ་དེ་འདྲས་འདུག་བུ་མོ་དེ་ཅིག་ཡོད་ར། ཅིག་བུ་མོ་གི་སོ་སོ་གི་ཅིག་དགའ་རོགས་དེ་ཚོ་གི་ཅིག་ཕར་ཚུར་པར་སྟོན་ད་ག་མི་འདུག་ར། ཨ་ནི་ཅིག་གི་བརྙན་ཐུང་འདྲ་མི་འདྲ་བཟོས་བྱས་སྟོན་དེ་རྩ་བ་ཉིད་ནས་མ་བྱེད་རོགས་གནང་ལབ་ཡིན་ར། ཁྱོད་རང་གི་གྲོགས་པོ་ཡག་ཤོས་ཅིག་ལ་སྟོན་གྱི་རེད་ར། གྲོགས་པོ་ཡག་ཤོས་ཅིག་སྟོན་གྱི་བརྗོད་རོགས། ཁོ་ལ་ཡང་གྲོགས་པོ་ཡག་ཤོས་ཅིག་ཡོད་ར། དེ་འདྲས་བྱས་ནས་ཨ་ནི་ཅིག་གི་ཁ་སང་སྔོན་མ་ནས་ངས་ལབ་ཡིན། བརྙན་ཐུང་དྲ་རྒྱ་གི་བརྒྱུད་ལམ་ནང་ལོགས་ལ་བརྙན་ཐུང་གཅིག་མར་འགྲོ་ཚར་བའི་རྗེས་ལ་ཡར་བསྡུ་ཡ་དཔེ་དཀའ་ལས་ཁག་པོ་རེད་ད་རོ། གཅིག་གི་དཔེ་མྱུར་པོ་མར་འགྲོ་ཡ་དེ་དཔེ་མྱུར་པོ་རེད། ད་བརྙན་ཐུང་སྐུ་མཁྱེན་བརྙན་ཐུང་དེ་བསུབ་རོགས་བྱེད་ཡར་རང་འཇགས་བསྡུས་ཤོག་ལབ་ན་སུས་ཀྱིས་བསྡུ་གི་རེད་ད་རོ། དེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་རོ། སོང་ཙང་ངས་དམིགས་བསལ་གྱི་ད་རིང་འདི་ལ་བརྙན་ཐུང་བཟོ་དགོས་ཡ་དེ་ད་འདི་གཅིག་པོ་མ་རེད་ད། ང་རང་ཚོ་བོད་པའི་བུད་མེད་མང་པོ་ཅིག་ལྡི་ལི་ནང་ལ་ཡོད་རེད། མུམ་བྷའི་ལ་ཡོད་ཀྱི་རེད། སྦེང་ལོར་ལ་ཡོད་རེད། དེ་སོང་ཙང་ངེད་ཀྱི་ད་རིང་གི་བརྙན་ཐུང་འདི་བརྒྱུད་བྱས་ནས། ང་རང་གི་འདུག་ཕྱིན་ཕར་ཚུར་རྩད་གཅོད་བྱས་ནས་རྣམ་པ་ཚོ་ལ། བུ་མོ་ཡིན་དུས་སྐབས་སུ་ལ་ཨ་ནི་མཚམས་མཚམས་མཚན་ཕྱི་པོ་ལྷག་གི་རེད། མཚམས་མཚམས་ལས་ཀ་ཐོན་ནས་འགྲོ་དགོས་ཀྱི་རེད། འདི་དུས་སྐབས་སུ་ལ་ཨ་ནི་ཅིག་གི་རྙོག་དྲ་བཤད་མཁན་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་ཡང་རྒྱ་གར་ཡིན་ནའི་ད་མི་རིགས་སུ་ཡིན་ནའི་ཁྱོད་རང་ལ་ཅིག་ཁྱོད་རང་ལ་ཉེན་ཁ་འདུག་བསམ་གྱི་ཡོད་ན་ལམ་སང་ཁ་པར་ཨང་གྲངས་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་འདི་བཟོས་ཡོད་རེད་བ། རྒྱ་གར་ནང་ལོགས་ལ་ཁ་པར་ཨང་གྲངས་རབ་དང་རིམ་པ་མང་པོ་ཡོད་རེད། ངས་བང་རིམ་བཞིན་དུ་རྣམ་པ་ཚོ་ལ་ངས་ཁྱུག་ཁྱུག་ངོ་སྤྲོད་ཞུ་དགོས་རེད་བ། དཔེར་ན་ཧི་མ་ཅལ་ནང་ལོགས་ལ། ཁྱོད་རང་ཧི་མ་ཅལ་ནང་ལོགས་ལ་བསྡད་ཀྱི་ཡོད་པ་ཅིག་ཁྱོད་རང་བུ་མོ་ཅིག་ཡིན་པའི་ཆ་ནས་ཏིས་ཅིག་ཕར་ཕྱོགས་མི་དེ་ལ་ཉེན་ཁ་འདྲ་བོ་དང་ཕར་ཕྱོགས་མི་དེ་གིས་ཁྱོད་རང་ལ་ཅིག་ཐུབ་ཚོད་བཏང་ཡ་དང་། ཕར་ཕྱོགས་མི་དེ་གིས་ཁྱོད་རང་ལ་བརྙས་བཅོས་བྱེད་ཡ་དང་ཕར་ཕྱོགས་མི་དེ་གིས་ཁྱོད་རང་ལ་ཅིག་གི་སོ་སོ་བདེ་པོ་མེད་པ་བཟོས་པ་ན་ཁྱོད་རང་ཁ་ཐུག་ཁ་པར་བཏང་ཡ་གི་ཁྱོད་རང་ལ་ཐོབ་ཐང་ཡོད་རེད་ད་རེད་བ། ཁ་པར་ཨང་གྲངས་ག་བ་ག་བ་ལ་བཏང་དགོས་ལབ་ན་རྣམ་པ་ཚོ་ངས་སྟོན་དགོས་རེད་བ། ད་ལྟ་སི་ཀི་རིན་རྒྱབ་དེ་ལ། དེ་གཟིགས་པ་ཡིན་ན་ད་ལྟ་སྤྱིར་བཏང་ངེད་ཀྱི་སི་ཀི་རིན་སྒང་ལ་བཞག་བཞག་དགོས་རེད་བ། ཁ་པར་ཨང་གྲངས་ཧི་མ་ཅལ་ནང་ལོགས་ལ་གཟིགས་པ་ཡིན་ན་དེ་ཁོང་ཚོ་གིས་རབ་དང་རིམ་པ་མཐུན་རྐྱེན་སྦྱར་བཞག་ཡོད་རེད་བ། ཨེམ་བུ་མེ་ཌི་ཀལ་ཡིན་ན་ག་རེ་ཕོན་ནམ་བར་ག་རེ་ཡིན་པས་རེད་བ། ཨ་ནི་པུ་ལིས་ཡིན་ན་ཧི་མ་ཅལ་ནང་ལོགས་ལ་1000 མནན་པ་ཡིན་ན་ཁྱོད་རང་གི་ཁ་པར་དེ་པུ་ལིས་ཚོ་ལ་ཐད་ཀར་འགྲོ་དགོས་རེད་བ། སོང་ཙང་ཨ་ནི་སའི་བར་ཁ་རའིམ། སའི་བར་ཁ་རའིམ་ལ་ད་དྲ་རྒྱ་གི་བརྒྱུད་ནས་ཕར་ཕྱོགས་ཅིག་གིས་ཁྱོད་ལ་བརྙས་བཅོས་བྱེད་པ་དང་ཕར་ཕྱོགས་ཅིག་གིས་ཁྱོད་རང་ལ་ད་ཅིག་ག་ལབ་དགོས་བྷི་ལེག་མེལ་བྱེད་ཡ་ལ་སོགས་པ་དང་དེ་འདྲས་བྱེད་ཀྱི་ཡོད་ན་ཁྱོད་རང་ཚོ་ཁ་པར་བཏང་སྟངས་དེ་ནམ་བར་དེ་དེ་ལ་ཡོད་རེད་ད། 1900177 ལ་ཡོད་དོ། རྣམ་པ་ཚོ་དེ་ཟེར་བ་ངས་ཏིས་ཆེར་བཏང་རོགས། འོ་འདི་ནམ་བར་འདི་རེད་རོ། འོ་འདི་བྱས་རོ། འདི་གི་རྗེས་ལ་ཨ་ནི་ཅའིལ་ཌི་ཧེལ་པ་ལའིན་སྤུ་གུ་ཐོག་ལ་ཡང་དཀའ་ངལ་འཕྲད་པ་ན་དེ་འདྲ་ཆ་ཚང་ཅིག་ཡོད་རེད་རོ། འདི་གི་ནང་ལོགས་ལ་ད་ལྟ་འོག་འདི་ཟེར་བ་ན་ཝུ་མེན་ཧེལ་པ་ལའིན་ཅིག་འདུག་ཝུ་མེན་ཧེལ་པ་ལའིན་འདི་ཨང་གྲངས་འདི་1091། འདི་མནན་པ་ཡིན་ན་ཐད་ཀར་ཁྱོད་རང་གི་ཁ་པར་འདི་གལ་སྲིད་ཁྱོད་རང་ལ་ཉེན་ཁ་དེ་འདྲའི་ཚོར་བ་ཡིན་ན་ཁ་པར་ཨང་གྲངས་དེ་ལ་བཏང་བ་ཡིན་ན་ཁྱོད་རང་ཁ་ཐུག་ཅིག་གི་འབྲེལ་བ་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་འདི་ཚོ་ངེད་ཀྱི་གནས་ཚུལ་འདི་ཚོ་རྣམ་པ་ཚོ་ཧ་ད་གོ་གོ་ར། ཚང་མ་དེང་སང་མཐོ་སློབ་འགྲོ་མཁན་སློབ་སྦྱོང་ཡོད་མཁན་ཤ་སྟག་རེད། ཡིན་ནའི་ལས་ད་ཅིག་དགེ་བའི་ཆ་ལ་ནན་ཏན་ལབ་དགོས་རེད་བ། ཅིག་དེ་འདྲའི་གི་དྲན་གསོ་ཆུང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 ་ཅིག་ངས་རྣམ་པ་ཚོ་ལ་སྤྲད་དགོས་བསམ་སོང་། ང་རང་ཚོ་གི་སྤུན་ཀྱག་བུ་མོ་མང་པོ་ཅིག་མཐོ་སློབ་ལ་ཡོད་རེད། ཁྱོད་རང་གི་བུ་མོ་མང་པོ་ཅིག་མཐོ་སློབ་ལ་ཡོད་རེད་རོ། ནར་སིང་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ཨའི་ཊི་ནང་ལ་འགྲོ་གི་ཡོད་རེད། བི་ཨེཌ་བྱེད་ཀྱི་ཡོད་རེད། ཀོ་ལེཇ་འདྲ་མི་འདྲ་ནང་ལ་ཡོད་རེད་བ། སོང་ཙང་དེ་འདྲའི་གནས་ཚུལ་སླེབས་དུས་སུ་ཁ་པར་ཨང་གྲངས་འདི་ཚོ་སྔོན་ནས་ཁྱོད་རང་གི་ཁ་པར་ནང་ལོགས་ལ་སེབ་བྱེད་ཐུབ་ཡོད་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ནས་ཁ་ཐུག་ཁ་ཐུག་ཕོན་བཏང་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ཝུ་མེན་ཧེལ་པ་ལའིན་འདི་བྱས་རེད་བ། ད་ག་ནང་བཞིན་གྱི་ད་ལྟ་འདི་ནང་ལོགས་ལ་གཟིགས་པ་ཡིན་ན། འདི་རེད་ཤག་ད་ལྟ་འདི་གི་རྗེས་ལ་རྣམ་པ་ཚོ་ད་ལྟ་གོང་དུ་ངས་ཧི་མ་ཅལ་ག་ཅིག་འགྲེལ་བཤད་བརྒྱབ་སོང་བ། འདི་གི་རྗེས་རྣམ་པ་ཚོ་ལྡི་ལི་ལ་བཞུགས་མཁན་ཡོད་པ་ཡིན་ན་ད་ལྡི་ལི་ནང་ལ་ང་ཚོ་བོད་པ་བུ་ཧང་སང་ཡ་མང་པོ་ཡོད་རེད་བ། ཅིག་མཐོ་སློབ་འགྲོ་མཁན་གཅིག་པོ་ལབ་ཀྱི་མེད་ད། སོ་སོ་ཕར་ལ་བསྡད་མཁན་ད་གུང་སེང་ལ་སླེབས་བྱས་ནས་ཡང་དཀྱིལ་མ་ལ་རྙོག་དྲ་འདི་འདྲའི་བྱུང་བ་ཡིན་ན་ཁྱོད་རང་ལ་ཅིག་འདི་འདྲའི་ཐོག་ལ་ཡང་ཁ་པར་བཏང་སང་ཁ་ཐུག་ཡོད་རེད་ཡོད། དཔེར་ན་ཆ་བཞག་ན། National Commission for Women Helpline ནམ་བར་དེ་སྤྲད་ཡོད་རེད། 7827170170། དེ་ལ་རྣམ་པ་ཚོ་ཁ་པར་བཏང་ནས་འགྲིག་གི་རེད། ད་ག་ནང་བཞིན་གྱི་བ་དེ་ལ་Central Social Welfare Board ལ་ཕོན་བཏང་ཡོད་རེད། ཨ་ནི་Shakti Sailani, Shakti Sailani Women Shelter ད་ག་ནང་བཞིན་གྱི་Shakti Sailani ལ་10920 ཐད་ཀར་ཁོ་རང་ཚོ་ལ་ཕོན་བཏང་བ་ཡིན་ན། འདི་ཚོ་ཕོན་ནམ་བར་གལ་ཆེ་ཆེ་འདི་ཚོ་རྣམ་པ་ཚོ་གི་ཕོན་ནང་ལོགས་ལ་ཡིན་གཅིག་མིན་གཅིག་སེབ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། འདི་ལྡི་ལི་བྱེད་རོ། ཨ་ནི་ད་ག་ནང་བཞིན་གྱི་མུམ་བྷའི་ལ་རོ། མུམ་བྷའི་ལ་ང་རང་ཚོའི་བོད་པ་ད་ལས་ཀ་བྱེད་མཁན་ཡིན་ནའི་རེད། མཐོ་སློབ་འགྲོ་མཁན་ཡིན་ནའི་རེད། དེ་འདྲའི་ཡོད་རེད་བསམ་གྱི་འདུག་རོ། ཅིག་ལྡི་ལི་ལ་བརྩིས་པ་ཡིན་ན་མུམ་བྷའི་ལ་ཏོག་ཙམ་ཉུང་བ་ཡོད་ཀྱི་རེད། ཡིན་ནའི་ལས་མུམ་བྷའི་ལ་བརྒྱ་ཆ་100་ནས་100་ཡོད་རེད་བསམ་གྱི་འདུག་རོ། རྣམ་པ་ཚོ་མུམ་བྷའི་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨ་ནི་ཁ་པར་ག་པར་བཏང་དགོས་ལབ་པ་ཡིན་ན། རྣམ་པ་ཚོ་འདིར་གཟིགས་པ་ཡིན་ན། མུམ་བྷའི་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ད་མཐུན་རྐྱེན་རྒྱལ་ས་ཆེ་ཡིན་དུས་སྐབས་སུ་མཐུན་རྐྱེན་དེ་ནང་བཞིན་གྱི་མང་བ་ཡོད་རེད། དཔེར་ན་ཆ་བཞག་ན། Sakshi Violence Intervention Center རོ། དེ་ཁ་པར་ཨང་གྲངས་ཆ་ཚང་སྤྲད་ཡོད་རེད། 01242562336། ད་ག་ནང་བཞིན་གྱི་Saheli Women Organizer NGO དེ་འདྲ་ཡོད་རེད་བ། NGO ལབ་ན་བུད་མེད་རང་ལ་ཅིག་གི་ལས་ཀ་བྱེད་མཁན། བུད་མེད་ལ་དཀའ་ངལ་འཕྲད་དུས་སྐབས་སུ་རོགས་པ་བྱེད་མཁན་དེ་འདྲའི་NGO མང་པོ་ཡོད་རེད་བ། ཚང་མ་སྡུག་ཅག་མ་རེད་ད་རེད་བ། འཛམ་བུ་གླིང་འདི་ནང་ལ་རིགས་གཅིག་གཅིག་ཡོད་རེད། ཨ་ནི་རིགས་གཅིག་དངོས་གནས་བུད་མེད་ལ་ཡང་ཤུགས་རྒྱག་མཁན། བུད་མེད་ཀྱི་ནུས་སྟོབས་ལ་སློབ་སྦྱོང་སྤྲད་མཁན། བུད་མེད་ཀྱི་དཀའ་ངལ་འཕྲད་དུས་སྐབས་སུ་རོགས་པ་བྱེད་མཁན་བརྒྱ་ཆ་100་རྒྱ་གར་ནང་ལོགས་ལ་ཡོད་རེད་ད་རེད་བ། རྒྱ་གར་ནང་ལོགས་མི་འབོར་མང་དྲགས་ནས་རེད་བ། ཅིག་སྡུག་ག་དེ་ཚོ་ང་ཚོ་དཔེ་མངོན་གསལ་དོད་པོ་མཐོང་གི་འདུག་བ། ཡག་ག་དེ་ཚོ་འདི་གམ་ཞིག་ཡག་པོ་མཐོང་གི་མ་རེད་ད། མིན་ཚེ་ད་ག་ལ་གོ་ད་ཡག་ག་དེ་ཚོ་མངོན་གསལ་དོད་པོ་ཡོད་མ་རེད། ཅིག་ཁོ་རང་ཚོ་ཟུར་ལ་ལས་ཀ་བྱེད་དགོས་རེད་ད་རེད་བ། ད་ག་ནང་བཞིན་བ་དེ་ལ་Nirmal Niketan རེད་བ། 01127859158། Nari Raksha Samiti, Nari Raksha Samiti ཁོ་རང་ཚོ་NGO འདུག་ད་ག་ནང་བཞིན་གྱི་འོག་ལ་ཁ་པར་ཨང་གྲངས་ཆ་ཚང་ཅིག་སྤྲད་བཞག་ཡོད་རེད་བ། སོང་ཙང་རྣམ་པ་ཚོ་དེ་ཚོ་རིགས་དེ་ཚོ་རྣམ་པ་ཚོ་དངོས་གནས་ཁ་པར་ནང་ལོགས་ལ་སེབ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རེད་བ། ཅིག་གི་དཀའ་ངལ་ག་རེ་ཡིན་ནའི་རེད་བ། འཕྲད་མ་སྲིད་པ་མ་རེད་བ། རེད་བ། ཆག་སྒོ་ལབ་ཡ་དེ་རླུང་རྟ་ག་དུས་ནས་ཆག་སྲིད་དུས་སྐབས་སུ་ལ་ཁ་ཐུག་ཁ་ཐུག་རྣམ་པ་ཚོ་ལྡི་ལི་ལ་ཡོད་ན་ལྡི་ལི་ལ་ཕོན་བཏང་ཡ་བྱེད། ཧི་མ་ཅལ་ནང་ལོགས་ལ་དེ་འདྲས་ཅིག་ཆགས་ན་ཁ་ཐུག་ཕོན་བཏང་ཡ་བྱེད་རེད་བ། ད་ག་ནང་བཞིན་གྱི་མུམ་བྷའི་ལ་ཡོད་པ་ན་སོ་སོ་དངོས་གནས་ཕོན་ནམ་བར་དེ་ཚོ་སེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡ་ཡིན་རེད་བ། ད་ཅིག་གི་འདི་ཚོ་འདི་རེད་བ། དེ་ནི་གཞན་པ་དམིགས་བསལ་གྱི་གསར་པ་དེ་འདྲ་གང་ཡང་ལབ་ཡ་མེད་རོ། འདི་ག་ལ་ངས་ཏོག་ཙམ་ཅིག་ལབ་དགོས་བསམ་སོང་རོ། ཅིག་གི་བུ་ཡིན་ནའི་རོ། ག་དུས་ཡིན་ནའི་ལས་བུ་མོ་མཉམ་དུ་ལ་ད་ཅིག་གི་དགའ་བོ་ཆགས་རེད། བརྩེ་དུང་སླེབས་རེད། ཅིག་གི་ལུས་འབྲེལ་བྱེད་ནའི་ག་རེ་བྱེད་པ་ཡིན་ནའི་རེད། ད་དུས་ཚོད་དུས་ཚོད་ཅིག་ཡོད་རོ། རོ། ཅིག་གི་དེ་འདྲའི་བྱེད་དུས་སྐབས་སུ་ལ་ཅིག་གི་བརྙན་ཐུང་བཟོ་ཡ་ལ་སོགས་པ་དང་། ཅིག་པར་རྒྱག་ཡ་ལ་སོགས་པ་དང་། གྲོགས་པོ་ལ་བསྐུར་ཡ་ལ་སོགས་པ་དང་། དེ་འདྲའི་ནམ་ཡང་ཅིག་ཡོད། བུ་ངོས་ནས་མ་བྱེད་རོགས་གནང་། གལ་སྲིད་བུ་མོ་འདི་ལ་ཕར་ཕྱོགས་བུ་འདི་གིས་རེ་བ་བྱེད་ཀྱི་ཡོད་ན། དེ་འདྲའི་ཅིག་བསྐུར་དང་། དེ་འདྲའི་ཅིག་བསྐུར་དང་། ནམ་ཡང་བརྒྱ་ཆ་པད་ཁོ་རང་མིག་བཙུམ་ནས་བསྐུར་གྱི་མེད། ཁྱོད་རང་ག་རེ་བྱས་ནས་བྱེད་ལབ་རོགས་བྱེད་རོགས། ཅིག་གི་བརྩེ་བ་ཡོད་རེད། ག་ལབ་དགོས་རེད། དུས་ཚོད་མཉམ་དུ་བསྡད་ཀྱི་ཡོད་རེད། ཡིན་ནའི་ལས་འདི་ཚོ། གནས་ཚུལ་འདི་ཚོ་དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་སྐབས་སུ་ལ་ཅིག་མ་ཅིག་ཁྱབ་པ་ཡིན་ན། དེ་ནི་ཧང་སང་ཡ་ཅིག་གི་ཁྱོད་རང་མི་ཚེ་གང་ཟག་ཅིག་གདོང་པ་སྟོན་མ་ཐུབ། སྤྱི་ཚོགས་ནང་ལོགས་ལ་ཐོན་མ་ཐུབ། དེ་འདྲའི་ཅིག་ཆགས་མ་སྲིད་པ་མ་རེད་བ། འདི་སོང་ཙང་གནས་ཚུལ་འདི་འདྲའི་རིགས་གཟབ་གཟབ་གནང་རོགས་གནང་ལབ་ཡིན་རེད་བ། ད་འདི་གནས་ཚུལ་འདི་སུ་ལ་ཆགས་ཡོད་སུ་ལ་ཆགས་མེད་རྣམ་པ་ཚོ་གིས་མཁྱེན་གསལ་རེད་བ། འདི་གནས་ཚུལ་འདི་གསར་པ་དེ་འདྲ་གང་ཡང་མ་རེད་ཤག་རེད་བ། ཁ་སང་ཟླ་བ་གཉིས་ནང་ལོགས་ལ་ཕྱིན་ཚར་ཤག་རེད་བ། ཨ་ནི་ཁོ་རང་ཚོ་གཉིས་ནང་མི་ཕར་ཚུར་ཁ་མཐུན་བྱས་བྱས་ནས་ད་ཕལ་ཆེར་འགྲིག་པ་འདྲ་བོ་རེད་ཤག་རེད་བ། འདི་ཡང་རིགས་གཅིག་ཡང་གོ་ནོར་ཐེབས་སྲིད་པ་རེད་བ། གནས་ཚུལ་འདི་གསར་པ་ཡིན་པ་འདྲ་བོ་ཚོར་གྱི་འདུག་རིགས་གཅིག་ཁ་སང་བུ་མོ་འདིའི་བརྙན་ཐུང་འདི་དར་དུས་སྐབས་སུ་འདི་གསར་པ་མ་རེད་ཤག་རེད་བ། བུ་མོ་འདི་གི་ནང་མི་དང་བུ་འདི་གི་ནང་མི་ཁོ་རང་ཚོ་གཉིས་ཕར་ཚུར་སྐད་ཆ་བཤད་བྱས་ནས་ཕལ་ཆེར་འགྲིག་པ་འདྲ་བོ་རེད་ཤག་རེད་བ། སོང་ཙང་ང་མིང་སུ་རེད་སུ་རེད་དེ་འདྲ་གང་ཡང་ལབ་ཀྱི་མེད། ལབ་ན་ཡང་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། སོ་སོ་བུ་མོ་ཡིན་ནའི་མོ་རང་གི་མི་ཚེ་ཅིག་ཡོད་རེད། བུ་འདི་ཡང་ཁོ་རང་གི་མི་ཚེ་ཅིག་ཡོད་རེད་བ། གཉིས་ཀ་ལ་ཅིག་གི་སློབ་སྦྱོང་ཡག་པོ་ཅིག་རག་ཡོད་རེད་བསམ་གྱི་འདུག་ར། ཕར་ཕྱོགས་ད་སུ་ཡིན་ནའི་ར། ནོར་འཁྲུལ་ཤོར་མཁན་དེ་ལ་ར། འོ་འདི་ལབ་དགོས་བསམ་སོང་ར། ཨ་ནི་དམིགས་བསལ་གྱི་གཞན་པ་དེ་འདྲ་གང་ཡང་ལབ་ཡ་མེད། ད་རིང་གི་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་འདི་ང་རང་ཚོ་གི་བོད་པའི་བུད་མེད་ར། ད་ས་ཆ་ག་བ་ཡིན་ནའི་སྙིང་རྗེ་སློབ་སྦྱོང་བྱེད་མཁན་ལས་ཀ་བྱེད་མཁན་ག་བ་ག་ས་ལ་འགྲོ་གི་ཡོད་རེད་བ། རྣམ་པ་ཚོ་ཏོག་ཙམ་ཅིག་ག་ལབ་དགོས་རེད། གྲུང་པོ་ཡོད་རེད། ད་ངས་གྲུང་པོ་མི་ཡོད་མ་རེད་ལབ་ཀྱི་མེད། ད་ཡིན་ནའི་ད་དུང་དེ་འདྲའི་གནས་ཚུལ་སྒང་ལ་ཏོག་ཙམ་ཅིག་གྲུང་ཙམ་བྱེད་རོགས་གནང་ལབ་ནས་ངེད་ཀྱིས་འབོད་སྐུལ་རང་ཞུ་ཡ་ཡིན་རོ། ཨ་ནི་གཅིག་གི་དེ་འདྲའི་གཅིག་གི་ཆགས་ཚར་བའི་རྗེས་ལ་ཨ་ནི་བསམ་བློ་འཁོར་བ་ཡིན་ན་ཨ་ནི་ཕྱི་དྲགས་ཀྱི་རེད། རོ། འོ་འདི་ངེད་ཀྱི་དམིགས་བསལ་གྱི་ད་རིང་གི་བརྙན་ཐུང་འདི་ལ་ནན་ཏན་བྱས་ནས་རྣམ་པ་ཚོ་ལ་ངའི་སྡིངས་ཆ་འདི་རྣམ་པ་ཚོ་ལྟ་མཁན་མང་པོ་ཡོད་རེད། ཕ་མ་མང་པོ་ཡོད་རེད་རོ། ཨ་ནི་གཅིག་གི་ད་ག་ནང་བཞིན་གྱི་མི་རྒན་པ་འདི་འདྲའི་མང་པོ་ཡོད་རེད། ཁྱོད་རང་ཚོ་གི་ད་སྤུན་ཀྱག་ཕོ་མོ་ཡིན་ནའི་རེད་རོ། ཨ་ནི་གཅིག་གི་ མཐོ་སློབ་ལ་འགྲོ་མཁན་ཡོད་ནའི་རེད། ད་ག་ནང་བཞིན་གྱི་ལས་ཀ་བྱེད་མཁན་ལ་ལས་ཀ་བྱེད་ལ་ག་བ་ག་ས་ལ་འགྲོ་གི་ཡོད་ནའི་རེད། འདི་ཚོ་རིགས་དེ་ཚོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ལབ་ནས་ཞུ་ཡིན་རོ། སོང་ཙང་དེ་རིང་གི་བརྙན་ཐུང་བཟོ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་ཨ་ནི་ཨ་ཝེར་བྱེད་ཡ་རང་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་བ་ཡིན་ནའི་ལྕགས་པོ་བཞུགས་རོགས་གནང་། གཟབ་གཟབ་བྱས་ནས་རོ། གྲུང་བྱས་ནས། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།